མཐའ་ཡས་པའི་མཚོ་བོད་མཐོ་སྒང་དུ་མཛེས་སྡུག་རྨད་དུ་བྱུང་བའི་ཡུལ་གྲུ་ཞིག་ཡོད་ལ། གནས་འདི་ན་མི་སེམས་རབ་ཏུ་འཕྲོག་པའི་རང་བྱུང་མཛེས་ལྗོངས་དང་ཐུན་མོང་མ་ཡིན་པའི་མི་རིགས་ཀྱི་རིག་གནས་གནས་ནས་ཡོད། གནས་འདིའི་ས་གཞི་ཁོད་སྙོམས་ཤིང་རང་བྱུང་ལྷུན་གྱིས་གྲུབ་ཅིང་། གནས་འདིའི་གནམ་ས་ཡངས་ཤིང་རྒྱ་ཆེ་བ་དང་། རིན་ཆེན་མར་ཁུ་བཅུས་པ་ལྟ་བུའི་རྩྭ་ཐང་འདི་ན། རྟ་ནོར་ལུག་གསུམ་ནམ་མཁའི་སྐར་ཚོགས་ཇི་བཞིན་རྒྱུ་བའི་གནས་མཆོག་འདི་ནི། མཛེས་སྡུག་ལྷུན་གྱིས་གྲུབ་པའི་རྔ་བ་རྫོང་གི་ཡུལ་གྲུ་ཡིན། རྔ་བ་རྫོང་ནི་སི་ཁྲོན་དང་ཀན་སུའུ། མཚོ་སྔོན་བཅས་ཞིང་ཆེན་གསུམ་གྱི་འདྲེས་མཚམས་ཏེ། སི་ཁྲོན་ཞིང་ཆེན་གྱི་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་གྱི་ནུབ་བྱང་རྒྱུད་དུ་ཡོད་ཅིང་། དེའི་བྱང་ཕྱོགས་ཀན་སུའུ་ཞིང་ཆེན་རྨ་ཆུ་རྫོང་དང་། ནུབ་མཚམས་མཚོ་སྔོན་ཞིང་ཆེན་གཅིག་སྒྲིལ་རྫོང་དང་པདྨ་རྫོང་གི་ས་ཁོངས་དང་འབྲེལ་ཡོད་ལ། ཁྲིན་ཏུའུ་གྲོང་ཁྱེར་དང་སྤྱི་ལེ་500་དང་། རྔ་བ་ཁུལ་གྱི་ལྟེ་གནས་འབར་ཁམས་ཀྱི་བར་ལ་སྤྱི་ལེ་246ཡོད་ཅིང་། ད་ལྟ་འཛུགས་སྐྲུན་བྱེད་བཞིན་པའི་ལུང་རག་གནམ་གྲུའི་འབབ་ཚུགས་དང་སྤྱི་ལེ་80་ཙམ་ཡོད་ལ། དེར་མ་ཟད་ཁྲིན་ཏུའུ་དང་ཁྲུང་ཆིན་སོགས་ཤར་རྒྱུད་ནས་གཟི་ས་སྡེ་དགེ་དང་དབང་ཏུང་། ཏ་གོ་དང་སྐོ་ལ། འོ་ལུང་དང་མཐོ་ཆེན་ཆང་དུས་བཅས་ལ་འགྲོ་སྐབས་ངེས་པར་དུ་བརྒྱུད་དགོས་པའི་ཡུལ་སྐོར་ལམ་ཐོག་ཏུ་ཡོད་པ་དང་། མཚོ་སྔོན་ཟི་ལིང་སོགས་ནུབ་རྒྱུད་ཀྱི་གྲོང་ཁྱེར་དག་ནས་ཤར་རྒྱུད་ལ་འགྲོ་བའི་ལམ་ཁག་གཙོ་བོ་ཞིག་ཡིན་པར་མ་ཚད། རྔ་བ་ཁུལ་དུ་བོད་ཆའང་རིག་གནས་བགྲོད་ལམ་དང་རྩྭ་ཐང་ཆེན་མོའི་རྒྱལ་ཁབ་སྤྱི་གླིང་མཛེས་ལྗོངས་ཀྱི་གྲུབ་ཆ་གཙོ་བོ་ཞིག་ཀྱང་ཡིན། རྔ་བ་རྫོང་ཁོངས་སུ་བོད་རིགས་དང་ཆའང་རིགས། ཧུའེ་རིགས་དང་རྒྱ་རིགས་བཅས་བསྡོམས་པའི་མི་གྲངས་ཁྲི་7་ལྷག་ཡོད་པ་དང་། དེ་ལས་བོད་རིགས་ཀྱིས་89.63%་ཟིན་ཡོད་པས། བོད་རིགས་གཙོ་བོ་ཡིན་པའི་མི་རིགས་འདུས་སྡོད་ཀྱི་རྫོང་ཁག་ཅིག་ཡིན། མདུན་སྐྱོད་ཁྲོད་ནས་ཟིན་ཐོ་འགོད་ལ། ཟིན་འགོད་ཁྲོད་ནས་གསར་རྙེད་བྱུང་བཞིན་ཡོད། གསར་རྙེད་ཁྲོད་ནས་ལོ་རྒྱུས་ལ་བདེན་དཔང་བྱེད། རྔ་བ་ཁུལ་དུ་བསྐྱོད་ནས་རྔ་བ་ཁུལ་གྱི་གནས་ཚུལ་ལ་དོ་སྣང་བྱེད། རྔ་བའི་འཕེལ་རྒྱས་དང་འགྱུར་ལྡོག་ལ་དོ་སྣང་བྱས་ནས་རྔ་བའི་འཆམ་མཐུན་དང་བདེ་སྐྱིད་ལ་ར་སྤྲོད་བྱེད།